ཡ། ཁོང་ལ་ངས་འདི་ནས་དྲི་བ་ཅིག་འདྲ། གཞི་ནས་ག་འདྲ་འདུག་ཅིག་ལྟ། གཞི་ནས་ཡག་པོ་འདུག་ན་ང་ཚོ་གིས་ཁོང་ལ་རྒྱབ་སྐྱོར་ཡག་པོ་བྱེད་དགོས་རེད་བ། ཨ་རེད་ལ། རེད་བ། ཁོང་གཞི་ནས་ཡག་པོ་འདུག་བ། ཅི་ལྟར་ཡག་པོ་འདུག་ལོ་རྒྱུས་སྐོར་ནས་ག་འདྲ་འདུག་ཅིག་ལྟ་དགོས་རེད་བ། ཡ་འོ་ཡ། ལོ་རྒྱུས་རྒྱག་མྱོང་ཡོད་རེད་བ། ཡ་བོད་ཀྱི་རྒྱལ་པོ་ཐོག་མ་ཟེར། གཉའ་ཁྲི་བཙན་པོ་མཆོག་གཉའ་ཁྲི་བཙན་པོ། ལགས་སོ་ལགས་སོ། སྤུ་རྒྱལ་གྱི་མཁར་ལ་སྔ་བ། ཡུམ་བུ་ལམ་ཁུར། ཨོ་ཡ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ་མཛད་པ་ཆེ་ཤོས་ཅི་ཡོད་རེད། ཁོང་གི་ད་གཙོ་བོ་རྒྱལ་ས་སྤར་ནི་རེད། རྒྱལ་ས་སི་ར་ལྷ་ས་སྤར་ནི་རེད་མོ། དེ་འཕྲོ་ཐོན་མི་སམ་བྷོ་ཊ་རྒྱ་གར་ང་གི་བོད་ཡིག་གསར་བཅོས་ཤིག་ནི་རེད་མོ། དེ་ནས་ཡང་རྒྱ་བོད་གཉིས་ཀ་མཉམ་འབྲེལ་ཤིག་ནི་རེད། དེ་ཁ་བོད་གཅིག་གྱུར་ཤིག་ནི་རེད། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ། འདི་གི་མངའ་བདག་ཁྲི་རལ་པ་ཅན། ལགས་སོ་ལགས་སོ། ཅིའི་ཕྱིར་དེ་འདྲ་བྱས་ཐོབ་པ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། གཙོ་བོ་ཁོང་རྣམ་པའི་དུས་སུ་འུ་ཆོ་སངས་རྒྱས་ཀྱི་བསྟན་པ་ཧ་ཅང་དར་ནི་རེད། དེ་ཅན་གི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ད། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་མཁན་ཆེན་བོ་དྷི་ས་ཏྭ་དང་མཁན་ཆེན་ཞི་བ་འཚོ་རེད་མོ། དེ་ནས་སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ལགས་སོ་ལགས་སོ། དེ་ཅིའི་ཕྱིར་དེ་འདྲ་ཅིག་ཐོབ་པ་རེད། ད་གཙོ་བོ་རྒྱལ་པོ་འདི་གི་ཆི་ཟེར་ན་གོ། ཁྲི་སྲོང་ལྡེ་བཙན་ཁོང་གི་སྐབས་སུ་འུ་ཆོ་མཁན་ཆེན་ཞི་བ་འཚོ་དང་འདི་སློབ་དཔོན་འདི་པདྨ་འབྱུང་གནས་གཉིས་ཀ་གདན་དྲངས་ཡས་བསམ་ཡས་གཙུག་ལག་ཁང་བཞེངས་ནི་རེད་མོ། དེ་ནས་སངས་རྒྱས་བསྟན་པ་སྔར་ལས་ཧ་ཅང་དར་ནི་རེད་མོ། དེ་ཆོས་རྒྱལ་མེས་དབོན། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ཡ་ཡ། དེ་ནས་འདི་ད་ལྟ་ར་མོ་ཆེ་གཙུག་ལག་ཁང་ཡོད་རེད་བ། ར་ས་འཕྲུལ་སྣང་གཙུག་ལག་ཁང་དེ་ཚོ་ལོ་རྒྱུས་རགས་བསྡུས་ཅིག་གསུངས་དང་། ད་ལྟ་ལྷ་ལྡན་གཙུག་ལག་ཁང་ར་ས་འཕྲུལ་སྣང་གཙུག་ལག་ཁང་ཡིན་གྱི་ན། ཆོས་རྒྱལ་སྲོང་བཙན་སྒམ་པོ་གི་བཙུན་མོ་བལ་བཟའ་ཁྲི་བཙུན་གྱིས་བཞེངས་ནི་རེད། འོན་ཀྱང་དེ་ནང་གི་ཕལ་ཆེར་སྔོན་ཆད་ཡིན་གྱི་ན་དེ་ནང་ན་གཙོ་བོ་བཞག་ཡོད་རྒྱུ་མི་བསྐྱོད་རྡོ་རྗེ་མཆོག་ཡིན་ནི་རེད། འོན་ཀྱང་རྗེས་ནས་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་ནང་གི་སྟོན་པ་དང་ཁོང་ཉ་བརྗེ་རེས་ཡེ་བཏང་ནི་རེད་མོ། དམག་ཐོན་དུས་ཐ་སོ། དེ་ནས་ད་ལྟ་ཡོད་རྒྱུ་དེ་དེ་གང་གི་རྒྱ་བཟའ་ཀོང་ཇོ་གིས་ཁྱེར་ཡོང་བའི་སྟོན་པ་ར་ས་འཕྲུལ་སྣང་ནང་བཞག་དེ་ནས་བལ་བཟའ་གི་ཁོང་གིས་ཁྱེར་ཡོང་ནས་འདི་ཇོ་མི་བསྐྱོད་རྡོ་རྗེ་དེ་ད་ལྟ་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་ནང་ན་ཡོད་ནི་རེད་མོ། ལགས་སོ་ལགས་སོ། ཡག་པོ་གསུངས་སོང་ཨ་རྒན། ཁོང་གི་ཁྱེད་ཡར་རོ་ཨ། ཁོ་ཡང་བོད་གི་ལོ་རྒྱུས་ཅེ་མོ་ཧ་གོ་རེད། ཁོང་སྐད་གྲགས་ཡོད་ས་རེད། ཡ་ཡ། དངོས་གནས་ཡོད་རེད་བ། ཡ་ཡ། དེ་ནས་དབང་པོ་སྣ་ལྔ། དབང་པོ་སྣ་ལྔ། ཨོ་ལེ། མིག་རྣ་སྣ་ལྕེ་ལུས། ཨོ་ལེ། ཆུ་བོ་བཞི་ག་རེ་ག་རེ། ཁ་འབབ། ཧ། ཕྱོགས་བཞི། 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 ཤར་ལྷོ་ནུབ་བྱང་། ཨོ་ལེ། ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ཡ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། རྟ་མཆོག་ཁ་འབབ། གར་གོང་ཟེར། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། ཨོ་ལེ། རེད་རེད་རེད། ཡ། སྒང་དྲུག་སྒང་དྲུག་ཨོ། མདོ་ཁམས་སྒང་དྲུག་ཟལ་མོ་སྒང་། ཚ་བ་སྒང་། མི་ཉག་རབ་སྒང་། སྤོ་འབུར་སྒང་། སྨར་རྫ་སྒང་། སྨར་རྫ་སྒང་། མི་ཉག་རབ་སྨར་རྫ་སྒང་། ཚ་བ་སྒང་། ཟལ་མོ་སྒང་། ཨོ་ལེ། ཡ་ཡ་ཡ། དེ་ནས་འདི་ས་ཡི་ལག་དྲུག་ས་ཡི་ལག་དྲུག་ཨོ། ཨེ་ཤོ་ལག་ཏེ་ཤོ་ལག་ཐི་ཤོ་ལག་ཀུ་རུ་ལག་འབྲོང་ཤོ་ལག་ཨོ་ཤོ་ལག་འདི་གི་ཨེ་ཤོ་ལག་ཏེ་ཤོ་ལག་ཐི་ཤོ་ལག་གངས་རི་ལག་འབྲོང་ཤོ་ལག་ཨོ་ལེ། ཡ། གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན། གཉའ་ཁྲི་བཙན་པོ། མི་ཁྲི་བཙན་པོ། སོ་ཁྲི་བཙན་པོ། གདུགས་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། དོན་ཁྲི་བཙན་པོ། དུང་ཁྲི་བཙན་པོ། ཨོ་ལེ། གདུགས་ཁྲི་བཙན་པོ། རེད་རེད་རེད། ཨོ་ཡ། དེ་ནས་སྟོད་ཀྱི་སྟེང་གཉིས། གྲི་གུམ་བཙན་པོ་དང་སྤུ་ཏི་གང་འགྱུར། དངོས་གནས་དྲང་གནས་ཡག་པོ་ཤེས་ཀྱི་འདུག་བ་ལ། ཤེས་ཀྱི་ཡོད་ད། ཡ། དེ་ནས་ཞིང་ལ་སྔ་བ། ཞིང་ལ་སྔ་བ། ཞིང་ལ་སྔ་བ། འོ་ལེ། ཞིང་ལ་སྔ་བ་ཟོ་དང་ཞིང་། འོ་ལེ། གྲོང་ལ་སྔ་བ། གྲོང་ལ་སྔ་བ་ཤིང་དང་རྩྭ་ཟེར། འོ་ལེ། ཡ་ཡ། དེ་ནས་ད་ལྟ་བཙན་པོ་བང་སོ་ཡོད་རྒྱུ་ས་གནས་ག་རེ་རེད། བཙན་པོ་བང་སོ་ཟེར་ནས། འོ་ལེ། བཙན་པོ་བང་སོ་གནམ་གྱི་ཁྲི་བདུན་ཡིན་གྱི་ན་ད་ཕལ་ཆེར་འདི་གི་དེ་གི་སྐབས་སུ་ཡོད་མ་རེད། ཡོད་ནི་མ་རེད་མོ། ད་ཕལ་ཆེར་སྲེག་བཏང་རྒྱུ་ཡིན་གྱི་རེད་མོ། འོ་རེད། དེ་ནས་ད་རྒྱལ་པོ་སྤུ་དེ་གང་གྱུར་ནས་བཟུང་ཡས་འདི་ཅི་ཁོ་ཆི་ཟེར་ནི་རེད་གོ། མ་ར་བང་སོ་བཏབ་རྒྱུ་དེ་སྲོལ་བཏབ་ནི་རེད་མོ། དེ་ནས་ད་ཚིག་འཕྱོངས་རྒྱས་རྫོང་གི་ཁོངས་འོག་ན་འདི་གི་ད་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་དང་དེའི་རྒྱལ་རབས་ཕལ་ཆེར་13། རྒྱལ་རབས་ཕལ་ཆེར་དགུ་ཟིག་གི་བང་སོ་ཡོད་ཐལ། ཨོ། དེ་ཡོད་རེད་བ། འཕྱོངས་རྒྱས་གཞུང་ཡོད་རེད་བ། ཨོ་ལེ། འཕྱོངས་རྒྱས་གཞུང་ཟེར་ཡ་དེ་ས་དེ་ངོ་སྤྲོད་ཅིག་བྱས་ན་འགྲིག་རེད་བ། ད། རགས་བསྡུས་ཙམ་བྱེད་དགོས་རེད་བ། རགས་བསྡུས་ཙམ། འཕྱོངས་རྒྱས་རྫོང་། ད་ངས་དཔེ་ཆ་ཐོག་ནས་རྫོང་ང་དངོས་སུ་ཐུག་མ་མྱོང་། ད་འགྱོ་རྒྱུ་ཙམ་ད་དེ་ཅིག་འགྱོ་དགོས་རྒྱུ་བསམ་རྒྱུ་བསམ་པ་ཡོད། ད་ཡག་པ་ཟིག་ཤེས་མི་ཤེས་ཡ། ལགས་སོ་ལགས་སོ། ཡ་དེ་ནས་རི་ཆེན་གྱི་ག་རེ་ག་རེ། རི་ར་གོ་གི་རི་ཟེར་ད་ར་ཤམ་ཆི་རི། ར་གོ་གི་རི། ར་གོ་གི་རི་རི། ཧི་པོ་རི། ལྕགས་ཟམ་ཆུ་བོ་རི། རྩེད་ཐང་གོང་ཁུ་རི། སང་མ་ལྷ་སའི་ལྕགས་པོ་རི། ལྷ་སའི་ལྕགས་པོ་རི་རེད་བ། ཡ་ཡ། དེ་ནས་གཉའ་ཁྲི་བཙན་པོ་སྐབས་སུ་ལོ་རྒྱུས་ཅིག་ག་རེ་ཟེར་དགོས། མཛད་རྗེས་ཆེ་ཡག་འདྲ་ཡོད་རེད་བ། ཅི་ཡོད་རེད། གཉའ་ཁྲི་བཙན་པོ། ད་ལྟ་འུ་ཅག་གི་ངས་གཙོ་བོ་དེ་ཡོང་རྒྱུ། ང་རང་གི་དེ་ཡོང་རྒྱུ་འདི་རྒན་རྒྱལ་མོ་འབྲུག་གི་རེད་མོ། དེ་ནང་ན་ད་ཁོང་རིགས་དེ་གཞན་པ་ཅིག་གི་ཡང་ས་ཆ་གཞན་པ་ཟིག་གི་ཐོན་ནི་ཡིན་རྒྱུ་རེད། ཕལ་ཆེར་རྒྱ་གར་ཟིག་གི་ཡིན་རྒྱུ་རེད། དེ་མིན་ན་ཅིག་ཁོང་གི་གནམ་ནས་ཐོན་རྒྱུ་རེད། ད་དེ་མང་བོ་བཤད་གི་ན། དེ་ནས་ཁོང་གི་ད་གཙོ་བོ་དེ་ད་བོད་ཀྱི་རྒྱལ་པོ་ཐོག་མ་རེད། ཡ་ཕོ་བྲང་ཡུམ་བུ་ལམ་ཁུལ་དུ་བཙུགས་གི་ད་ཆི་ཟེར་ནོ། བོན་ཆོས་དུ་ཡང་དར་སྤེལ་བཏང་ཡ། ད་དེ་མེད་པ་ཟིག་ཡིན་ཟིག་དེ་དེ་ཟིག་རེད། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ཡ་ཡ་ཡ། ད་ཡང་ཉམས་འགྲོ་འགྲོ། རྒན་ཁོང་དེ་ཚོ་ཡོད་རེད་བ། ཨོ་ཡ། མུ་མཐུད་ནས་ཡོད་རེད་བ། སྐར་མ་ཁ་ཤས། སྐར་མ་10་ལྷག་འགྲོ་གི་མ་རེད་ལེ། སྐར་མ་10་ལྷག་འགྲོ། འདི་ལོ་རྒྱུས་ཀྱང་ངོ་ཤེས་རེད། ལོ་རྒྱུས་ཁོང་གིས་ཡག་པོ་ཤེས་གི་ད་དངོས་གནས་ད། ང་ཚོ་དུས་དུས་དུས་སྒང་ནས་ཅིག་འདྲ་རེད། ལོ་རྒྱུས། ཁོང་ཡབ་རེད་འདུག་བ། ཡབ་དེ་དངོས་གནས་དྲང་གནས་མི་ངར་པོ་ཟིག་ཡིན་ས་རེད་འོ། ཟེར་དེ་ལོ་རྒྱུས་ཟེར་དེ་རང་ལུགས་གང་རེད། ཡ་ཡ་ཡ། དེ་ནས་ངས་ད་དུང་འདི་ནས་ཅིག་ག་ལེ་ག་ལེ་ཁ་ཤས་ཅིག་འདྲ་ཡོང་གི་རེད་རེད་བ། རེད། ཡ་བོད་ཀྱི་མཚོ་ཆེན་བཞི། མཚོ་ཆེན་བཞི། ལོ་རྒྱུས་འདི། ཁྲི་ཤོར་རྒྱལ་མོ། འབྲི་མཚོ་པདྨ་གླིང་། གཤོང་གནམ་མཚོ། དེ་མ་རེད་གི། མཚོ་ཆེན་བཞི། ཡར་འབྲོག་གཡུ་མཚོ། མར་ཕམ་གཡུ་མཚོ། མར་ཕམ་གཡུ་མཚོ། གཤོང་གནམ་མཚོ། ཁྲི་ཤོར་རྒྱལ་མོ། མཚོ་ཆེན་ཁྲི་ཤོར་རྒྱལ་མོ་རེད་བ། ཨོ་ཡ། དེ་ནས་དེང་རབས་ཅན་བཞི་ག་རེ་ག་རེ། དེང་རབས་ཅན་བཞི། རྒྱལ་སྲུང་དེང་རབས་ཅན། ཞིང་ལས་དེང་རབས་ཅན། བཟོ་ལས་དེང་རབས་ཅན། དམག་དོན་ཚན་རིག་ཨོ། དེ་ནས་ཞིང་ལས་བཟོ་ལས་རེད་བ། ཞིང་ལས་བཟོ་ལས། ཨོ། ཨོ་ལེ། རྒྱལ་སྲུང་། ཡ་གསར་གཏོད་ཆེན་པོ་བཞི་ག་རེ་ག་རེ། གསར་གཏོད་ཆེན་པོ་བཞི། ཨོ་ལེ། ད་དེ་ཚོ་བཀའ་ལོག་རེད་བ། མ་ཤེས། ཨོ་ཡེ། ད་ཁ་ཡོད་མ་རེད། ཁ་ཡོད་མ་རེད། དེ་ཚང་མ་དེ། ཡ། ས་ཆེན་གོང་མ་རྣམ་ལྔ། ས་ཆེན་གོང་མ་རྣམ་ལྔ། ས་ཆེན་ཀུན་དགའ་སྙིང་པོ། བསོད་ནམས་རྩེ་མོ། གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ད་རེད་ད། བསོད་ནམས་རྩེ་མོ། གྲགས་པ་རྒྱལ་མཚན། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ། ཨོ་ལེ། ཡ་དེ་ནས་རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྒྱལ་སྲས་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ཡ། དེ་ནས་འདི་མར་མི་དྭགས་གསུམ། མར་པ་ལོ་ཙཱ་བ། ཨོ་ལེ། མི་ལ་རས་པ། དྭགས་པོ་ལྷ་རྗེ། ཨོ་ཡ། ཡ་དེ་ནས་མཁས་པའི་བྱ་བ་གསུམ། འཆད་རྩོད་རྩོམ་གསུམ། ཡ་མཁས་པ་མི་གསུམ་ག་རེ་གསུམ་རེད། ཡོ་དགེ་བའི་འབྱུང་གནས། མཁས་པ་འུ་ཅག་མཁས་པ་མི་གསུམ། ཡོ་དགེ་བའི་འབྱུང་གནས། གཙང་རབ་གསལ། གཙང་རབ་གསལ། མར་ཤཱཀྱ་མུ་ནེ། ཤཱཀྱ་མུ་ནེ། ཨོ་ད། ཨོ་ལེ། ཡ་ཡ་ཡ། དེ་ནས་ངས་ཁོང་ད་དུང་ཅིག་འདྲི་གི། འགྲིག་རེད་བ། ག་ལེ་ག་ལེ་འགྲོ་དགོས་རེད་བ། ཨ་རེད། ཨོ་ཡ། འདི་ཡང་ཉོབ་འགྲོ་འདུག་ག་རེ་རེད་ཅེ། ད་ལོ་རྒྱུས་ཐུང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 ་དེ་འདྲ་བཤད་དགོས་རེད་བ། བཀའ་བརྒྱུད་པ་ཆེས་ཐོག་མ་བླ་མ་སུ་རེད། བཀའ་བརྒྱུད། བཀའ་བརྒྱུད་པའི་བླ་མ། ཨོ་ལེ། བཀའ་བརྒྱུད་པའི་བླ་མ་ཆེས་ཐོག་མ། ཡ། མར་པ་ལོ་ཙཱ་རེད་བ། ཨོ་ཡ། ཡ་གནད་འགག་ཡོད་མ་རེད་བ་ལ། དེ་ཁོང་སྤྱིར་བཏང་ཡག་པོ་ཤེས་ཀྱི་འདུག་བ། ང་ཚོ་འདི་ནས་ག་ལེ་ག་ལེ་ཅིག་འདྲ། ཁུ་རྒན་སུ། ཁོང་གི། ཨོ་ལགས་སོ་ལགས་སོ། ཁུ་རྒན་ངས་སུ་ཡིན་ན་དྲི། ཡ་དེ་ནས་འདི། མདོ་དབུས་ཁམས་གསུམ། ག་རེ་གསུམ་རེད། མ་རེད། མདོ་དབུས་ཁམས་གསུམ་དེ་ལ་དེ་བཤད་རྒྱུ་མི་འདྲ་བ་གཉིས་ཡོད་རེད་བ། དེ་ག་འདྲ་འདྲ་བཤད་གི་རེད། མདོ་དབུས་ཁམས་གསུམ་མ་བཤད་རྒྱུ་མི་འདྲ། ཆོལ་ཁ་གསུམ། དང་པོ་ཆོལ་ཁ་གསུམ། འོ་མ་སྐད་ལབ་དགོས་མ་རེད། ཆོལ་ཁ་གསུམ། ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ། ཨོ་ཡ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་སྟོད་ཆོལ་ཁ། ཨོ་ལེ། ཡ་ཡ་ཡ། དེ་ནི་ཁོང་དེ་ག་རེ་ཟེར་དགོས་རེད། འདི་ནི་ལས་སླ་བོ་འདྲ་དེ་འདྲ་འདྲ་གི་མ་རེད་ལེ། ཚང་མ་ཤེས་འགྲོ་གི་འདུག་དངོས་གནས་དྲང་ནས། མི་ཤེས་ཡོད་མ་རེད། ཁོང་ཚང་མ་ཤེས་རེད། ཨོ་ཡ། ངའི་རྒན་ཁོང་འདི་ནས་ལས་སླ་བོ་འདྲ་འདྲ་དེ་འདྲ་འདྲ་ད་ཨ་འདུག་ཅིག་ལྟ་རེད་ལ། འདི་ལེགས་བཤད་ཡོད་རེད་བ། ལེགས་བཤད་ཤེས། ལེགས་བཤད། ཨོ་ལེ། ལེགས་བཤད་ག་འདྲ་ཤེས་ན་ཅིག་གསུངས་དང་། ལེགས་བཤད་ས་སྐྱ་ལེགས་བཤད་ཟེར་ཡ་འདྲ་དེ་ཚོ་ཚང་མ། ཨ་ཡ་ད་ལེགས་བཤད་ཟེར་གི་དྲན་ད་ད། ཡ་ལེགས་བཤད་ཡ་ཨོ་ཨོ་ཙི། ག་ཡ། ཧ་ཅང་གཡོ་སྒྱུ་ཆེ་དྲགས་ན། ཐོག་མར་འགྲུབ་ཀྱང་ཐ་མར་བརླག་གཟུགས་པོ་བསྐལ་པའི་དབང་པོ་ཡིས། ལོ་ཏོག་སོན་མཐར་ཡན་གྱིས་ཟད། ཨོ་ལེ་ཡ་ཡ། ཡ་དེ་ནས་རྒན་མཐུན་པ་སྤུན་གྱི་ག་རེ་རྒྱག་རེད་ལ། གླང་ཆེན། སྤྲེའུ། རི་བོང་། བྱ། དེ་རྒྱག་རེད་བ། ཨོ་ཡ། ཟློས་གར་ཆེན་པོ་བརྒྱད་ག་རེ་བརྒྱད་རེད། བོད་ཀྱི་འཁྲབ་གཞུང་ཆེན་པོ་བརྒྱད། ཨོ། སྣང་ས་འོད་འབུམ། རྒྱ་བཟའ་དང་བར་བཟའ། དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་། དེ་ནས་ཁོང་། དྲི་མེད་ཀུན་ལྡན། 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 གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ་དང་པདྨ་འོད་འབུམ། ཨོ། ཨོ་ལེ། ཡ་ཡ་ཡ། དེ་ནས་རྒན་ཁོང་འདི་ནས་ལོ་སྐོར་12ཤེས་ཀྱི་རེད་བ། ལོ་སྐོར་12ག་རེ་12རེད་ཅེས་གསུངས་ནས། ཤ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་དཔེ་རེད་དཔེ། ནམ་རྒྱུན་དཔེ་ཆ་ག་འདྲས་ལྟ་ག་ཡོད། ནམ་རྒྱུན་དཔེ་ཆ་ལོ་རྒྱུས་ཀྱི་དཔེ་ཆ་འདྲ། དེ་ནས་དབྱིན་ཡིག་གི་དཔེ་ཆ་འདྲ་དེ་འདྲ་རེད། ལོ་རྒྱུས། ལོ་རྒྱུས་ཡིག་ཆ་ག་འདྲས་འདྲ་བོ་དགའ་གི་ཡོད། གཙོ་བོ་ད་ངས་དེབ་ཐེར་ལྟ་རྒྱུ་དགའ། དེ་ནས་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ཡང་དེ་རེད། དེ་ནས་ཆོས་འབྱུང་ལྟ་རྒྱུ་ཙི་གེ་ཟིག་ཉུང་། ད་ནང་ལྟ་མི་ཐུབ་པ། ཨོ་ལགས་སོ་ལགས་སོ། ཆོས་འབྱུང་ལྟ་མི་ཐུབ་པས། དེ་ང་གི་ཡི་གེ་ད་གིན་ལྟ་རྒྱུ། དེ་ནས་ད་མང་མང་ལྟ་མི་ཐུབ་པ། ད་ཙི་གེ་ཙི་གེ་ལྟ། ལགས་སོ་ལགས་སོ། ཆུ་ཤིང་བསྟན་བཅོས་རྩོམ་པ་པོ་སུ་རེད། ཆུ་ཤིང་བསྟན་བཅོས། ཆུ་ཤིང་བསྟན་བཅོས། གུང་ཐང་། གུང་ཐང་སོང་ད་བསྟན་པའི་སྒྲོན་མེ། ཨོ་གུང་ཐང་བསྟན་པའི་སྒྲོན་མེ་རེད་བ།